Hello, hello, hi everyone. ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཚང་མ་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རིང་རྣམ་པ་ཚོ་ལ་ཡ་ཨ་ནི་Genetic Weapon གི་སྒང་ལ་འབུལ་ལམ་ཞུ་ཡ་ཡིན་རོ། Genetic Weapon ཟེར་དེ་ད་ག་འདྲས་ཅིག་ལ་གོ་དགོས་བར། ད་འདི་དཔེ་མ་སྲིད་ཀྱི་ཚིག་དེ་འདྲའི་ཐ་སྙད་གཉིས་འདི་གི་ནང་ལོགས་ལ་ཡ་ཨ་ནི་འདི་གི་རྒྱབ་ལྗོངས་དང་ལོ་རྒྱུས་དང་ཨ་ནི་འདི་གི་ནང་ལ་དཔེ་ད་ཚན་རིག་གི་ཐོག་བཤད་པ་ཡིན་ན་དཔེ་མ་སྲིད་ཀྱི་གཏིང་ཟབ་པོ་ཅིག་ཆགས་ཀྱི་ཡོད་རེད། འདི་Genetic Weapon ལབ་ཡ་དེ་ང་རང་ཚོ་གི་gene་འདི་ད་རྒྱུད་ལབ་དགོས་རེད། རྒྱུད་ད་རྒྱུད་འདི་ལ་ཡ་ལྡེ་མིག་རག་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་རྒྱུད་ཀྱི་ལག་ཆ་ད་འདི་ལབ་ན་འགྲིག་འདུག Genetic Weapons། ད་ལུང་པ་མང་པོ་ཅིག་གི་འཛམ་བུ་གླིང་གི་ནང་ལ་ཁྲིམས་ཅིག་ཡོད་རེད། བཟོས་ཆོག་པ་དང་བཟོས་མ་ཆོག་པ་རེད། Genetic Weapon ནང་ལ་ད་བཟོས་མ་ཆོག་དེ་ད་ལྟ་ག་རེ་རེད་ལབ་ན། ང་ཚོ་མི་གི་མི་ད་གཟུགས་པོ་གཅིག་སྒང་ལ་ཨ་ནི་ང་ཚོའི་གི་ཚན་རིག་ཐོག་ནས་ཡ་བརྟག་དཔྱད་བྱས་ནས་modified ལབ་དོ་བཟོ་བཅོས་བརྒྱབ་ནས་ཨ་ནི་computer chips བླུགས་ནས་ང་རང་ཚོ་གི་ཀླད་པའི་ནང་ལ་བཟོས་ནས་ཨ་ནི་སོ་སོ་གི་རང་དབང་མེད་པའི་ཐོག་ནས་གློག་གི་ཐོག་ནས་ཡ་Artificial Intelligence གི་ཐོག་ནས་ཨ་ནི་ལས་ཀ་བྱེད་ཡ་འདི་འདྲའི་བཟོ་ཡ་དང་འདི་འདྲའི་རིགས་བཟོས་ཆོག་གི་ཡོད་མ་རེད། ཨ་ནི་དམག་ལ་ཨ་ནི་འདི་ཚོ་བཏང་ཡ་འདི་ཚོ་བཟོས་ཆོག་གི་ཡོད་མ་རེད། ཡིན་ནའི་ད་ཨ་རི་དང་རྒྱ་ནག་ར་ཤི་ཡ་ཟེར་མཁན་འདི་ཚོ་གིས་སིང་སིང་ཀུ་ཀུ་ལ་མང་པོ་འདྲ་མི་འདྲ་བཟོ་གི་ཡོད་རེད། ད་འདི་ཅིག་མ་འོངས་པ་ལ་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན་ད་རོ། Bio Warfare ལབ་རོ། ད་མ་འོངས་པ་ལ་ང་རང་ཚོའི་གི་གླིང་ཕྲན་གླིང་ཕྲན་ཡིན་ན་རེད། ད་གང་ལྟར་རྒྱལ་ཁབ་རྒྱལ་ཁབ་ཀྱི་ཡང་ལ་ཡང་དམག་རྒྱག་པ་ཡིན་ན་མ་འོངས་པ་ལ་མི་གིས་མི་འགྲོ་ནས་དམག་རྒྱག་དགོས་ཐུག་གི་ཡོད་མ་རེད། ད་ཁོ་ཚོའི་གི་ཚན་རིག་གི་ཐོག་ནས་ཡང་འཕྲུལ་ཆས་ཀྱི་ཐོག་ནས་འདྲ་མི་འདྲ་བཟོས་བཞག་དུས་སྒང་ལ་ད་འབུ་ཡན་ཆད་ནས་ཡ་འབུ་དཔེར་ན་སྦྲང་མ་འདྲ་བོ་ཅིག་ཡིན་ན་སྦྲང་རྩི་སྦྲང་མ་ཡོད་པ། སྦྲང་མ་འདྲ་བོ་ཅིག་སྦྲང་མ་འདི་ལ་chips ཆུང་ཆུང་ཅིག་བཀར་བྱས་དེ་ལ་ཡ་bio ད་hazard སྨན་ཁོང་ཚོ་གི་དཔེར་ན་འདི་འབུ་འདི་ལ་ཡ་ཨ་ནི་སོ་རྒྱག་ཡ་གི་དེ་ལ་ཡ་ཁབ་ཆུང་ཆུང་ཅིག་བཞག་ཡོང་དུས་སྒང་ལ་མི་འདི་ལ་ཡ་བབས་ཚར་ད་ཁོ་ཐུག་ཐུག་པ་ད་ཁོ་ར་འདི་གི་དུག་འདི་གིས་བསད་བཞག་གི་ཡོད་རེད། ད་ག་རང་ལ་ཡ་ད་ག་རང་ཤི་འགྲོ་གི་ཡོད་རེད། ད་སོ་རྒྱབ་པ་ཡ་ཧ་གོ་གི་མ་རེད། ད་འབུ་འདི་དུག་སླེབས་པ་ད་དེ་འདྲའི་གི་བཟོས་བཞག་རྒྱུ། ཨ་ནི་ད་ལྟ་སྔོན་མ་ཨ་རི་ལ་ལོ་ཁ་ཤས་ཀྱི་སྔོན་ལ་ག་རེ་བྱས་ཡོད་རེད་ལབ་ན། ད་ལྟ་DARPA ལབ་ཡ་དེ་institute ཅིག་ཡོད་རེད། དེ་institute དེ་DARPA རོ། ད་དེ་institute དེ་Defense Advanced Research Project Agency། འདི་ད་ལྟ་ཨ་རི་གི་ཨ་ནི་ད་ལྟ་DARPA གི་ཚོགས་པ་འདི་ཚན་རིག་ད་ཞིབ་འཇུག་པ་གི་ཚོགས་པ་འདི་གི་ཡ་ཨ་ནི་ལོ་ཁ་ཤས་ཀྱི་སྔོན་ལ་ཡ་ཨ་ནི་དུག་སྦྲང་ནང་ལ་ཡ་འདི་བླུགས་ནས་genetic code བླུགས་ནས་ཨ་ནི་སྨན་བླུགས་ནས་ཨ་ནི་ད་ཁོ་ཚོའི་གི་ཀླད་པའི་ནང་ལས་ཀ་བྱེད་ཀྱི་དེ་ཚོའི་གི་རྫས་ཆ་དེ་བླུགས་བྱས་རོ། ཨ་ནི་དུག་སྦྲང་གཞན་པ་ཨ་ནི་ལ་ཡ་ད་དུག་སྦྲང་གཞན་པ་ང་ཚོ་སོ་རྒྱག་ན་མ་ལེ་རི་ཡ་ན་ཡ་དང་ན་ཚ་འདྲ་མི་འདྲ་ན་ཡ་དེ་འདུག་དུག་སྦྲང་རྒྱུ་འདི་ན་ཡ་མེད་པ་བཟོ་ཡ་ལ་ཡ་ཁོ་ཚོ་ལ་attack བྱེད་ཡ་དུག་སྦྲང་གི་དུག་སྦྲང་ལ་ཡ་attack བྱེད་ཡ་གི་ཁོ་ཚོ་གི་བཟོས་ཡོད་རེད། འདི་ཕྱིས་སུ་རྗེས་ལ་ཨ་ནི་controversial ཆགས་ཡོད། ད་འདི་གང་ཡིན་ཟེར་ན་ད་ལྟ་ར་ཤི་ཡ་གི་དང་པོ་འདི་བྱས་རེད། ཨ་རི་ལ་ཡ་དེ་འདྲས་བྱས་ན་འགྲིག་གི་མ་རེད་ཟེར། ད་ཨ་ནི་ཁོ་ཚོ་གི་འདི་བྱས་རེད་བ། ད་དེ་འདྲས་བྱས་བྱས་གང་ལྟར་ད་ལྟ་དམིགས་བསལ་གྱི་ཡ་ཅིག་གི་officially འདི་launch བྱས་ཡོད་མ་རེད། དེ་ཡིན་ནའི་འདི་གི་མ་འོངས་པ་ལ་ག་རེ་ཆགས་ཀྱི་རེད་ལབ་ན་ད་དཔེར་ན། ག་རེ་བཤད་དགོས་རེད་ལབ་ན་གཞན་པའི་གི་དཔེར་ན་European གི་scientist དང་དེ་ཚོས་ག་རེ་བཤད། དཔེར་ན་དེའི་དུག་སྦྲང་དེ་ད་ཆག་ཏོ་དེ་གློད་པ་ཡིན་ན། ད་དུག་སྦྲང་ཆག་པ་དེ་ འདུག་ཇང་གལ་ནང་གློད་ཀྱི་རེད་བ། གློད་དུས་ཁོ་དུག་སྦྲང་དེ་ཁོ་ཁྱབ་འགྲོ་དུས་གང་ལ་ད་དེ་ཁོ་རང་རང་དབང་ཡོད་མ་རེད། འཛམ་བུ་གླིང་ནང་ཁྱབ་འགྲོ་རོ་ག་ལེ་ག་ལེ། བྱེད་དུས་གང་ལ་འདི་གི་མ་འོངས་པ་ལ་ག་རེ་ཆགས་འགྲོ་ཡོད་མེད། འདི་གི་ག་རེ་ག་རེ་ཆགས་འགྲོ་ཡོད་མེད་རོ། དེ་འདྲའི་གི་ཉེན་ཁ་དང་དེ་འདྲའི་སྒང་ལ་ཡ་ད་ལྡོག་ཕྱོགས་མང་པོ་སླེབས་དུས་གང་ལ་ད་ལྟ་དམིགས་བསལ་གྱི་འདི་རྗེས་ལ་འདི་དམིགས་བསལ་གྱི་འདི་བྱས་མ་སོང་བ། དེ་དང་དེ་བཞིན་ནང་བཞིན་གྱི་ད་ང་ཚོའི་གི་སྔ་ཕྱི་བར་གསུམ་ལ་ཡ་Research Center རྒྱལ་ཁབ་སོ་སོ་སོ་གི་ད་ཀེན་སར་འཕྲལ་ནད་ཀྱི་ན་ཚ་མང་པོ་ཅིག་གི་བཅོས་ཡས་ཀྱི་ཨ་ནི་ཞིབ་འཇུག་མང་པོ་ཅིག་བྱས་ནས་རབ་དང་རིམ་པ་མི་ང་རང་ཚོ་མང་པོ་ལ་ཡ་ཨ་ནི་བརྟག་དཔྱད་བྱས་ནས་དང་པོ་སེམས་ཅན་ལ་བརྟག་དཔྱད་བྱས་དེ་འདྲས་བྱས་ནས་མི་འཕྲོ་བརླག་འགྲོ་རྒྱུ་མང་པོ། དཀའ་ངལ་འཕྲད་རྒྱུ་མང་པོ་རབ་དང་རིམ་པ་མང་པོ་བྱུང་བར་ད་སྨན་རིམ་པ་ག་འདྲས་ཅིག་ཡིན་ནའི་གི་གང་ལྟར་རབ་དང་རིམ་པ་མང་པོ་ཅིག་ན་ཚ་ནད་གཞི་མང་པོ་ཅིག་སྒང་ལ་ཀེན་སར་མང་པོ་ཅིག་དཀའ་ངལ་འཕྲད་རྒྱུ་མང་པོ་ཡོད་རེད། གཞུང་གིས་མ་ལབ་རྒྱུ་དཔེ་མང་པོ་ཡོད་རེད། ད་ད་ནང་ད་གི་ང་རང་ཚོ་གི་ཀེན་སར་གི་ནང་ལོགས་ལ་ཡ་ད་ད་ལྟ་དམིགས་བསལ་གྱི་ཀེན་སར་གྱི་ནང་ལོགས་ལ་ཡ་ད་རྫས་ཆ་ཅིག་ཡོད་རེད་བ། ད་DNAགི་ད་ཀོཌ་དེ་ད་ད་ལྟ་ཚན་རིག་པ་གིས་ཨ་ནི་མི་ལིན་དང་མི་ལིན་DNA་ཀ་ལེག་ཤན་བྱས་བྱས་ཨ་ནི་DNAགི་བརྒྱུད་ནས་ཡ་ད་ཌི་ཀོཌ་བྱེད་ཡ་དང་དེ་འདྲས་ཀྱི་ཐོག་ནས་ཡ་ཨ་ནི་གཤག་བཅོས་བྱེད་མ་དགོས་ཀྱི་ཨ་ནི་ཀམ་པུ་ཊར་རང་གི་བརྒྱུད་ནས་ཡ་བྱེད་ཡ་གི་ཇེ་ནེ་ཊིག་ཀོཌ་ལ་ཡ། ད་འདི་ག་འདྲས་བྱེད་དགོས་ལབ་པ་ཡིན་ན་དཔེར་ན་རོ། ང་ཚོའི་གི་ད་རྩ་བ་ཅིག་ཡོད་རོ། ན་ཚ་གི་རྩ་བ་ད་DNAའདི་ད་ང་རང་ཚོ་གི་ཁུ་བ་ཅིག་ཁྲག་གི་ནང་ལོགས་ལ་ཆགས་ཀྱི་ཡོད་རེད། ཁྲག་གི་ནང་ལ་རྒྱུད་ང་ཚོ་ཚང་མ་རྒྱུད་ལོགས་ཀ་ལོགས་ཀ་ཡིན་དུས་གང་ལ་མི་འདི་ལ་ནད་གཞི་ག་རེ་ཡོད་མེད་མི་གཞན་པ་འདི་ལ་ནད་གཞི་ག་རེ་ཡོད་མེད་ཚང་མ་གཅིག་པ་མ་རེད་བ། བྱས་ཙང་ནད་གཞི་འདི་གཅིག་པ་རྩད་ཆོད་ཡ་ལ་ཡ་ཨ་ནི་འདི་གི་རྩ་བ་འདི་ཕྱིན་བྱས། ཨ་ནི་དེ་ནས་ནི་རྩ་བ་ནས་ཡ་མེད་པ་བཟོ་ཡ་འདི་གི་ནང་ལོགས་ལ་ཡ་ད་རྫས་ཆ་གནོད་ག་རེ་འདུག་འདི་མེད་པ་བཟོ་ཡ་འདི་ལ་ཡ་ཨ་ནི་ཁོང་ཚོས་ཀྱི་རྫས་ཆ་བཏང་བྱས་རྫས་ཆ་འདི་གི་བརྒྱུད་ནས་ཨ་ནི་རྫས་ཆ་ཡག་ག་འདི་ལ་ཡ་རོགས་པ་བྱས་ནས་རྫས་ཆ་གཞན་པ་འདི་མར་བསད་ཡ་མེད་པ་ཆགས་ཡ་རོ། ཉུང་རུ་ཆགས་མེད་པ་ཆགས་ག་ལེ་ག་ལེ་མེད་པ་ཆགས་ཡ་དེ་འདྲས་ཀྱི་རྫས་ཆ་བཏང་ཡ་དང་དེ་འདྲས་ཀྱི་ཐོག་ལ་ཡ་ད་འགྲོ་དང་འགྲོ་བཞིན་པ་འདི་འདྲས་ཀྱི་མང་པོ་ཆགས་ཡོད་རེད། རྐྱེན་ངན་གྱི་མང་པོ་ཆགས་ཡོད་རེད་བ། འོ་འདི་འདྲས་ཀྱི་ད་ལྟ་འགྲོ་བཞིན་པ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ཌར་ཕ་ལབ་ཡ་ཞིག་འདུག་བ། ཌར་ཕ་འདི་ཚན་རིག་པ་གི་ཞིབ་འཇུག་སྡེ་ཚན་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཨ་རིའི་ནང་ལ་རེད་བ། དེའི་གི་ད་ལྟ་ཝེ་པན་འདྲ་མི་འདྲ་བཟོ་གི་ཡོད་རེད། ད་ལྟ་ཁ་སང་རང་ད་ད་ལྟ་ཇོ་བྷའི་ཌེན་གྱིས་ང་ཚོ་ཌི་ཕེན་སི་མི་ལི་ཊ་རི་གི་བ་ཇེཊ་འདི་ཕ་གི་ལ་ག་རེ་ཟ་པྲོ་པོ་ཟལ་བྱེད་དུས་གང་ལ་ད་ལྟ་ཇོ་བྷའི་ཌེན་གྱིས་སའིན་བརྒྱབ་ཚར་རེད། ད་འདི་ཕར་ཕེ་ཌ་རལ་ལ་སྤྲད་ཡ་རེད། སྤྲད་དུས་གང་ལ་བ་ཇེཊ་འདི་ལ་ཡ་ག་ཚོད་ཞུ་གི་ཡོད་རེད་ལབ་ན་842 billion dollars རོ། འདི་ད་ལྟ་ཞིབ་འཇུག་འདི་ད་ལྟ་འདིའི་སྒང་ལ་རེད། ཌར་ཕ་གི་པྲོ་ཇེཀ་འདི་ག་རེ་བཟོ་གི་ཡོད་རེད་ལབ་ན་ཨར་ཊི་ཕི་ཤལ་བྷི་རེན། ང་ཚོའི་གི་དམིགས་བསལ་གྱི་དམག་ཆེད་དུ་ད་ད་ལྟ་དམག་གི་ཐོག་ལ་ཡ་གྲ་སྒྲིག་རྒྱ་ནག་ནས་དཔེ་མ་སྲིད་ཤུགས་ཆེན་པོ་འདི་འདྲ་བྱེད་ཀྱི་ཡོད་རེད། ར་ཤི་ཡ་ནས་བྱེད་ཀྱི་ཡོད་རེད། ད་འཛམ་བུ་གླིང་ནང་ལ་དམག་གི་ཐོག་ལ་ཡ་ཨ་ནི་སྟོབས་ཆེན་གྱི་རྒྱལ་ཁབ་དཔལ་འབྱོར་གྱི་ཡིན་ན་རེད། ད་དམག་གི་ཐོག་ལ་ག་རེ་ཡིན་ན་དང་པོ་ཨ་རི་ཆགས་བསྡད་ཡོད་རེད། ད་ལྟ་བར་དུ་རེད་བ། ཨ་ནི་རྒྱ་ནག་ཆགས་བསྡད་ཡོད་རེད། གཉིས་པ་འདི་གསུམ་པ་འདི་ར་ཤི་ཡ་ཆགས་བསྡད་ཡོད་རེད། ད་ཁོང་ཚོ་གསུམ་གྱི་ནང་ཁུལ་ལ་ཡང་མང་པོ་བཟོས་ཡོང་གི་ཡོད་རེད། གཅིག་གིས་གཅིག་ག་རེ་སྟོན་འགྲོ་ཡོད་མེད་ཧ་གོ་ཡོད་མ་རེད་རེད་བ། བྱེད་དུས་ཨ་རི་གིས་ད་ལྟ་ཨ་ནི་842 billion dollar plus ད་ལྟ་ད་ལོ་ཡང་བསྐྱར་ན་ནིང་ལོ་གི་ལེབ་སི་ལོ་ཅིག་ཡོད་རེད་བ། ད་ལེབ་སི་ལབ་ཀྱི་རེད་བ། ལོ་གཅིག་གི་སྔོན་གྱི་ཞུས་བཞག་རྒྱུ་བ་ཇེཊ་འདི་ག་ཅིག་ད་དུང་ལོ་གཅིག་ཆགས་ཀྱི་ཡོད་རེད། ཡང་བསྐྱར་འདི་སྒང་ལ་ཡང་བསྐྱར་མི་ལི་ཡན་ག་ཚོད་400ཅིག་ཞུས་ཡོད་ས་རེད། ཕལ་ཆེར་ག་ཚོད་ཅིག་ད་འདི་ཏག་ཏག་བཤད་ཐུབ་མི་འདུག་ཡ་WZ-7གི་ཌྲོན་འདི་ད་འདི་པར་རྒྱག་ཡ་ཅིག་ཆགས་བསྡད་ཡོད་རེད་བ། པར་ནི་ཨ་ནི་མ་འདི་ག་ས་པར་གཅིག་པུ་མ་ཡིན་པ་ལ་དམག་ས་ཁོ་རང་ལ་མི་འགྲོ་མ་དགོས་པ་བྱས། ཨ་ནི་ཁོ་རང་རང་གི་མི་ཤིན་གྱི་ཨ་ནི་ཀོན་ཊོལ་གྱི་སྒང་ལ་ཨ་ནི་གཏོར་ཡ། ད་འདི་གི་གཅིག་ཆགས་ཡོད་རེད། གཉིས་པ་འདི་དཔེར་ན་འབུ་གི་སྒང་ལ་ཡ་ཨ་ནི་ད་རྫས་ཆ། དུག་གི་རྫས་ཆ་དེ་འདྲས་འབུ་སྒང་ལ་བཞག་ཡོང་དུས་སྒང་ལ་འབུ་འདི་ཨ་ནི་ཁོང་ཚོ་གི་ཀླད་པ་འདི་ཀོན་ཊོལ་བྱས་བཞག་ནས་རོ། ཁོང་ཚོ་གི་འདི་ནང་ལ་ཅིབ་སི་བླུགས་བྱས་རོ། འབུ་འཕུར་ཡ་ཡོད་རྒྱུ་དེ་འདྲས། ཨ་ནི་ད་ལྟ་ཇ་ཆུང་ཆུང་དེ་འདྲའི་ཕིར་ཡ་ཡོད་རྒྱུ་དེ་ཚོ་སྒང་ལ་ཀླད་པ་དང་འདི་ལ་ཡ་འདི་བཞག་ནས། ཨ་ནི་རྫས་ཇ་བླུགས་བྱས། ཨ་ནི་ཀམ་པུ་ཊར་སོ་སོ་གི་ཁོ་ཚོ་གི་ཀླད་པ་དེ་ཁོ་ཚོ་གི་ཀམ་པུ་ཊར་ནང་ལ་ཡ་ཨ་ནི་མངའ་འོག་བསྡུས་བྱས། ག་རེ་བྱས་ན་བ་ཊན་ག་བ་ནས་ནི་འདི་རང་བྱེད་ཡས་དེ་འདྲའི་གི་གཏོར་བཤིག་བཏང་ཡས་དང་། ད་མང་པོ་ཅིག་སྒང་ལ་ད་ལྟ་འགྲོ་བཞིན་པ་ཅིག་ཆགས་བསྡད་ཡོད་རེད། ད་མ་འོངས་པ་ལ་དམག་རྒྱག་དུས་སྒང་ལ་མི་འགྲོ་མ་དགོས་པ་བྱས། ཨ་ནི་ད་རོ་བོཊ་ལབ་རོ། མི་ཤིན་གྱི་འཕྲུལ་ཆས་ཀྱིས་བཟོས་བཞག་རྒྱུ་མི་གཅིག་པ་གཅིག་རྐྱང་མཆོང་ཐུབ་ཀྱི་ཡོད་རེད། ང་ཚོ་མི་གིས་ག་རེ་བྱེད་ཐུབ་ཡ་ཚང་མ་བྱེད་ཐུབ་ཀྱི། དེ་ལས་ཤུགས་ཆེ་ཡ་ནུས་པ་ཆེ་ཡ་དེ་ཁོང་ཚོ་གི་ཅ་ལག་ཚང་མ་འཁྱེར་ནས་བཀྱག་ཐུབ་ཀྱི་ཡོད་རེད། ང་ཚོ་ལ་ཤུགས་ཚད་ཆེ་ཡ་བཟོས་ཐུབ་ཀྱི་ཡོད་རེད། ཨ་ནི་ཁོང་ཚོས་ཀྱི་ད་ལྟ་མི་ཤིན་གྱིས་བཟོས་བཞག་རྒྱུ་མི་དེ་ཚོ་རོ་བོཊ་དེ་ཀླད་པ་དེ་ཚང་མ་ཀམ་པུ་ཊར་གྱི་ཨ་ནི་ཀོན་ཊོལ་བྱེད་བཞག་གོ་རོ། དེ་འདྲས་ཀྱི་ཡ་ད་ཆ་ཚང་ཅིག་ད་ཨ་རི་གི་གྲ་སྒྲིག་ད་མ་སོང་ན་ཚང་མ་བྱེད་བསྡད་ཀྱི་ཡོད་རེད། འདི་གཅིག་རེད། ད་བྷ་ཡོ་ཝེ་པན་འདི་ཞེད་སྣང་ཚ་བོ་ག་རེ་བྱས་ནས་རེད་ལབ་ན། ད་ལྟའི་འཛམ་བུ་གླིང་གི་ནང་ལ་རྒྱལ་ཁབ་ཨ་རི་ཡིན་ན་རེད། རྒྱ་ནག་ཡིན་ན་རེད། ད་རྒྱལ་ཁབ་ཆེ་ར་ཤི་ཡ་ཡིན་ན་མི་ག་ཚོད་བསད་ཚར་རེད། ད་ཊེསི་བྱས་ནས་བརྟག་དཔྱད་བྱས་ནས་མི་ག་ཚོད་བསད་ཡོད་རེད། ཁོང་ཚོ་གིས་ཁོ་རང་ཚོ་གི་དགྲ་བོ་དེ་འདྲ་ཟིན་ནས་རེད་བ། མེད་པ་བཟོ་དགོས་ཡོད་ན་དེ་ཚོ་ལ་ཨ་ནི་འདྲ་མི་འདྲ་ཀེ་མི་ཀལ་བླུགས་ནས་ཊེསི་བྱས་ནས་ད་ཚོད་ལྟ་བྱས་ནས་བཟོ་ཡ་འདྲ་མི་འདྲ་ཁོང་ཚོ་གི་ལག་ཆ་རྫས་ཆ་དེ་འདྲ་བླུགས་ནས་བཟོ་ཡ་དེ་འདྲ་མི་ལ་ཡ་ག་རེ་ག་རེ་བྱས་དེ་འདྲ་བཟོ་ཡ་དང་དེ་འདྲ་གི་མང་པོ་བྱས་ཡོད་རེད། ད་ཨ་རི་རེད། རྒྱ་ནག་རེད། ར་ཤི་ཡ། ང་ཚོ་ལ་ཧ་གོ་གི་ཡོད་མ་རེད། ད་དེ་ཚོ་རོ། ཡིན་ནའི་མཁས་དབང་དེ་ཚོ་གི་མང་པོ་ཅིག་གིས་ད་ང་ཚོ་ཧ་མ་གོ་བ་དེ་འདྲ་མང་པོ་ཅིག་ང་ཚོ་གི་དེ་འདྲ་ཤེས་ཡོང་གི་འདུག་ཨ་ནང་ལོགས་ལ་ཡ། བྱས་དུས་སྒང་ལ་ད་མ་འོངས་པ་ལ་ཡ་ད་འདོད་སིང་སིང་ཁུག་ཁུག་ལ་ཡ་ཨ་ནི་འདི་འདྲས་ཀྱི་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ད་ང་ཚོ་འཛམ་བུ་གླིང་གི་ནང་ལ་ཁྲིམས་ཡོད་མ་རེད་དེ། དེའི་གི་ཨ་ནི་ཁོང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད། ཨོ་པན་བྱེད་ཐུབ་ཀྱི་ཡོད་མ་རེད་དེ། ཡིན་ནའི་ནང་ཁུལ་ལ་ད་ཁོང་ཚོ་གི་ཚན་རིག་གི་ཐོག་ནས་ཚན་རིག་དཔེ་མ་སྲིད་ཀྱི་ཡ་ཨེཌ་ཝན་སི་འགྲོ་ཡོང་དུས་སྒང་ལ། ད་ལྟ་གནས་སྟངས་ག་རེ་ཡོད་རེད་ལབ་ན། ད་ཁོང་ཚོས་ཀྱི་ཚན་རིག་པ་ཆེན་པོ་དེ་ཚོ་གིས་ད་ལྟ་ཀོཌ་འཚོལ་བྱས། སྤུ་གུ་སྐྱེས་ན་སྤུ་གུ་དཔེ་ཁོ་རང་སྙིང་རྗེ་བོ་གཟུགས་པོ་རིང་པོ། ཨ་ནི་དཔེ་མ་སྲིད་ཀྱི་ཀླད་པ་ཧང་སང་ཡས་ཀྱི་ཨིན་ཊེ་ལི་ཇེན་གྲུང་པོ་མྱུར་པོ། རིག་པ་དཔེ་ཁོ་རང་རྣོ་པོ་ཞེ་པོ་དེ་འདྲས་འདི་འདྲས་ངན་པ་ཡིན་དུས་ཀྱོ། དེ་འདྲས་བཟོ་ཡས་ཀྱི་ཨ་ནི་ཁོང་ཚོ་གི་ལམ་ཁ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ག་ནང་ད་མི་ཚེ་འདི་རིང་རུ་བཏང་ཡ། ཨ་ནི་ད་ག་འདྲ་མ་སྐྱེས་སྔོན་ནས་ད་ལས་སླ་བོ་བཟོ་ཡས་ཀྱི་མང་པོ་ཅིག་ད་ད་ལྟ་ནས་ཡ་མང་པོ་ཅིག་བྱས་ཡོང་གི་ཡོད་རེད་དེ། ཡིན་ནའི་ད་སྟོན་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་གི་དེའི་ནང་ལ་ཁྲིམས་རེད་བ། དཔེར་ན་ད་ལྟ་ཨ་རི་གི་ནང་ལ་ད་ང་ཚོ་ཨ་རི་གི་མི་མང་གི་སྐད་ག་རེ་རྒྱག་གི་ཡོད་ལབ་ན་UFO། ཨ་ནི་UFO་སྒང་ལ་སྐད་ཆ་མང་པོ་ཅིག་བཤད་ཀྱི་འདུག་མི་དེ་འདྲ་གི། འདི་ཨ་རི་གི་སྐད་ཆ་བཀབ་བཞག་ཡོད་རེད། ཨ་རི་གི་ཨེ་ལི་ཡན་མང་པོ་ཅིག་ད་ཁོང་ཚོ་གི་སྔོན་མ་ཨེ་ལི་ཡན་གི་ཨ་ནི་ས་ཆ་མང་པོ་ཅིག་ལ་ཡ་གནོད་སྐྱོན་བྱས་བསྡད་སྐྱོ་བྱེད་ས་དེ་འདྲ་ཡིན་ན་རེད། ཨེ་ལི་ཡན་ཟིན་ཡོད་པའི་སྐད་ཆ་ཡོད་རེད། ཁོང་ཚོ་བརྟག་དཔྱད་བྱེད་ཡོད་རེད་ལབ་ཀྱི་ཡོད་རེད། ད་བརྟག་དཔྱད་བྱེད་བཞིན་པ་རེད། ཨེ་ལི་ཡན་ཟིན་བྱས། ད་ནང་ད་ཨེ་ལི་ཡན་གི་ཨེ་ལི་ཡན་ལ་ཨ་ནི་ཁོང་ཚོ་གི་ཡ་ཨེ་ལི་ཡན་ག་བ་ཡོད་ན་དེ་ལ་ཡ་ཌོ་རོན་སེ་ཊ་ལའིཊ་བཏང་བྱས་དེ་འདྲས་བྱས་ནས་ཁོང་ཚོ་གི་འཛམ་བུ་གླིང་གཏོར་སྲིད་ཀྱི་རེད་ལབ་ནས་དེ་འདྲའི་རྙོག་དྲ་ཡོད་རེད། མང་པོ་ཅིག་ཡོད་རེད། ད་ཨ་རི་གི་ཚན་རིག་གི་ཐོག་ནས་འདྲ་མི་འདྲ་ནམ་མཁའ་ལ་བྱེད་ཀྱི་ཡོད་རེད་དེ། ང་ཚོ་གི་ཧ་མ་གོ་བ་མང་པོ་ཅིག་ཡོད་རེད། རེད་བ། ཨེ་ལི་ཡན་ལབ་ཡས་དེ་ཚོ་དཔེ་ཉེ་ད་ཡོད་པ་ཡིན་ན་རེད། ད་ད་ལྟ་ཚན་རིག་གི་ཐོག་ལ་ད་དཔེར་ན་ང་རང་ཚོ་མུ་བི་དེ་ཚོ་ལྟ་བ་ཡིན་ན་ག་ལ་ག་ཙམ་ཅིག་ཚན་རིག་གི་ཐོག་ནས་ཤེས་ཀྱི་ཡོད་རེད། ཕིག་ཤན་དང་ནོན་ཕིག་ཤན་གཉིས་ཀ་ཤེས་ཀྱི་ཡོད་རེད། ཤེས་ཡོང་དུས་སྒང་ལ་ཁོང་ཚོ་ལ་གནོད་སྐྱེལ་བ་ཡིན་ན་ཁོང་ཚོ་ལ་ནུས་ཤུགས་སོ་ལར་པ་ཝར་གི་ཐོག་ནས་ནུས་ཤུགས་བཟོ་ཡ་དེ་འདྲ་དཔེ་མ་སྲིད་ཀྱི་ཚན་རིག་པ་ངན་པ་རེད་དོ། ཨེ་ལི་ཡན་དེ་ཚོ་རེད་བ། ད་གླིང་ཕྲན་གཞན་པ་གི་མི་ལབ་དགོས་རེད་བ། ད་ལུང་པ་ཨེ་ལི་ཡན་ཟེར་དེ། ཨོ་དེ་འདྲའི་ཨེ་ལི་ཡན་དེ་འདྲ་ད་ལྟ་ཨ་ནི་སྔོན་མ་ཨེ་ལི་ཡན་གྱི་གནམ་གྲུ་དེ་འདྲ་བབས་པ་དང་མི་མང་པོ་དེ་འདྲ་མི་ཁ་ཤས་ཀྱིས་མཐོང་རྒྱུ་དང་དེ་འདྲ་པུ་རུཕ་ཡོད་རེད། ཨ་ནི་དམག་མི་ཁ་ཤས་ད་དེ་འདྲ་ཤིང་ནགས་དང་མཐའ་མཚམས་དེ་འདྲ་བསྡད་དེ་ངས་དེ་འདྲ་དམག་མི་དེ་འདྲ་ཡོད་དེ་བ། དེ་ཚོ་གིས་དེ་འདྲ་ཐུག་རྒྱུ་ ཐག་རིང་པོ་ནས་མཐོང་ཀྱོག་ཨ་ནི་དེ་ནས་གནམ་གྲུ་དེ་ཡར་འཕུར་བསྡད་ཀྱོག་ཨ་ནི་བབས་ས་དེ་འདྲ་ལ་ས་སྟོང་པ་ཆགས་ཀྱོག་དེ་འདྲ་དང་མར་བབས་ཡོང་དུས་ཨ་ནི་ཁོང་ཚོ་སླེབས་པ་དང་འགྲོ་ཡ་དེ་འདྲ་ཨ་ནི་མཐོང་ཀྱོག་དེ་འདྲ་མང་པོ་ཡོད་རེད། ད་མི་གིས་བཤད་ཀྱོག་ཡིན་ནའི་ཨ་རི་གི་སྐབས་བཤད་དགོས་རེད་ཚང་མ། ཁོང་ཚོ་ག་རེ་ཞིབ་འཇུག་འདྲ་བྱེད་ཀྱི་ཡོད་ན་ད་ག་འདྲ། མ་འཛམ་བུ་གླིང་ལ་གནོད་སྐྱེལ་ས་རེད་སྐྱེལ་ས་མ་རེད། ད་དེ་འདྲའི་གི་ཐོག་ལ་ཞིབ་འཇུག་བྱས། ཨ་ནི་ཕར་ལ་ཨེ་ཊེག་ག་འདྲ་བྱེད་དགོས་ཡོད་མེད་དེ་འདྲའི་སྒང་ལ་བྱས་དེ་བྱེད་ཀྱི་ཡོད་ས་རེད། དེ་ནི་ཨེ་ལེན་སྔོན་མ་ཟིན་པའི་སྐད་ཆ་ཡོད་རེད། དེ་ཡིན་ནའི་ད་དེ་མི་མང་གི་སྐད་འབོད་མང་པོ་བྱས་ཡོད་རེད། དེ་འདྲའི་ང་ཚོ་ལ་དྲང་པོ་བཤད་དགོས་ཡོད་ས་ད་མི་མང་གི་འདི་རེད་ས་ད་ཐོབ་ཐང་རེད་བྱས་བྱས། འོ་དེ་ནས་བཤད་ཡོད་རེད། ད་རྒྱ་ནག་སྒང་འགྲོ་བ་ཡིན་ན་རྒྱ་ནག་གི་ད་རབ་དང་རིམ་པ་ང་རང་ཚོ་གི་ཏོག་དབྱིབས་ནད་ཡམས་འདི་གི་བྷའི་རས་འདི། ད་འདི་འདྲ་ཅིག་འཛམ་བུ་གླིང་ཁྱབ་དགོས་ཡ་དེ་ཉེན་ཁ་ལྗིད་པོ་འདི་ཁོང་ཚོ་གིས་བཟོས་བཞག་པ་རེད་པས་ཟེར་ན་བརྒྱ་ཆ་100་ནས་100་ད་དོགས་པ་ཆེ་ཤོས་དེ་ང་རང་འདྲ་བོ་བྱས་ན་ད། ད་འཛམ་བུ་གླིང་ག་ས་ག་གི་གནས་ཚུལ་རྟོགས་གོ་རྟོགས་ཐོས་ཚང་མ་བྱེད་དུས་སྒང་ལ་ཁོང་ཚོ་མ་གཏོགས་འགྲོ་ས་མི་འདུག་གང་ཡིན་ཟེར་ན་དེང་སང་ད་བྷ་ཡོ་ཝེ་པན་ཆགས་བསྡད་ཡོད་རེད། ཊེག་ནོ་ལོ་ཇི་སྒང་ལ་རེད་བ། འཛམ་བུ་གླིང་འདི་ད་ཤུགས་རྒྱུ་དཔལ་འབྱོར་ངོ་མ་གཅིག་པུ་གཅིག་ཆགས་ཀྱི་ཡོད་མ་རེད་ད། ཚང་མ་མི་ཤིན་གྱི་བ་ཊན་གྱི་སྒང་ལ་ལས་ཀ་བྱེད་ནས་རེད་བ། མེད་པ་བཟོ་ཡས་ཀྱི་ལས་ཀ་འཆར་གཞི་བྱས་འདུག་སྒང་ལ་སྔོན་མ་ཁོང་ཚོ་གི་བྷའི་རས་འདི་པྲོ་ཌིའུས་བྱས་ཡོང་དུས་སྒང་ལ་བཟོ་བཅོས་རྒྱག་དུས་སྒང་ལ་ཨ་ནི་འདི་མི་གཅིག་ལ་ཕོག་བྱས་ཕོག་ནས་མི་འཛམ་བུ་གླིང་ལ་ཁྱབ་རེད་བ། ད་ད་ལྟ་འཛམ་བུ་གླིང་གི་ནང་ལ་ཨ་ནི་བྷ་ཡོ་ཝར་འདི་ནང་ནས་ཉེན་ཁ་ལྗིད་ཤོས་དེ་ག་འདི་རེད་ཟེར་ལབ་པ་ཡིན་ན། ཨེན་ཐི་རེག་སི་དང་སི་མོལ་པོག་སི། ད་འདི་གཉིས་ཀྱི་བྷའི་རས་ད་ཉེན་ཁ་ལྗིད་ཤོས་ད་མི་ད་ག་རང་བསད་ཐུབ་ཡོད་རེད་བ། ད་ཨེན་ཐི་རེག་སི་དང་སི་མོལ་པོག་སི་གི་བྷའི་རས་ཡོད་རེད་བ། ད་འདི་ཉེན་ཁ་ལྗིད་ཤོས་རེད་བྷའི་རས་ནང་ནས། ད་དེ་ནས་ནི་ཀོ་བིད་ཆགས་བསྡད་ཡོད་རེད། ཀོ་བིད་19་འདི། ད་འདི་མཉམ་པོ་ལ་ཆགས་ཀྱི་ཡོད་རེད། སི་མོལ་པོག་སི། ཨེན་ཐི་རེག་སི། ཀོ་བིད་19་ཆགས་བསྡད་ཡོད་རེད། འདི་ཚོ་ལ་སྨན་ཡོད་མ་རེད། བྱེད་དུས་སྒང་ལ་ད་འཛམ་བུ་གླིང་གི་ང་རང་ཚོ་འཇིག་རྟེན་ཁམས་ཀྱི་ནང་ལ་མི་ཡིན་བསྡད་པ་ཚང་མ་མེད་པ་བཟོ་ཡ་འདི་བྷའི་རས་ཆུང་ཆུང་ཅིག་གློད་བཞག་པ་ཡིན་ན་འཛམ་བུ་གླིང་ཁྱབ་ནས་འཛམ་བུ་གླིང་ཚང་མ་ཤི་འགྲོ་ཡ་དེ་འདྲས་ད་བཟོ་ཡ་གི་ཁོང་ཚོ་གི་deadliest weapon་འདི་འཛམ་བུ་གླིང་གི་ནང་ལ་ད་ལྟ་ལུང་པ་འདི་ཚོ་སྟོབས་ཆེན་རྒྱལ་ཁབ་འདི་ཚོ་གིས་སྔོན་མ་ནས་བྱེད་བསྡད་ཡོད་རེད། བྱས་ཙང་རྒྱ་ནག་གིས་འདྲ་མི་འདྲ་བྱས་ནས་ད་ལྟ་ཀོ་བིད་19་འདི་ཨ་ནི་མི་ཁོ་རང་ཚོ་གི་ཌོག་ཊར་ནང་སྒོ་བརྟག་དཔྱད་བྱེད་མཁན་ལ་གོས། དེ་གུས་ཀྱི་ཞེད་སྣང་ཚ་བོ་ཡོད་རེད། བྱས་ཙང་གོས་པ་ད་འཛམ་བུ་གླིང་ཁོ་རང་ལ་ཏག་ཏག་བཟོས་སོང་ཨ། མི་ལིན་ག་ཚོད་ཤི་ཡོད་རེད་ད། རེད་བ། ད་འདི་དམག་ལ་བཏང་བ་ཡིན་ན་མི་ཚང་མ་ཤི་ཡོད་རེད། ད་མི་ཡང་དཔེར་ན་རེད་བ། ང་ཚོ་ལུང་པ་གཅིག་ལ་ཨ་རི་ལ་ཡ་བྷ་ཡོ་ཧ་ཛར་བཏང་བ་ཡིན་ན། བྷ་ཡོ་ཝེ་པན་རྒྱ་མི་གིས་དཔེར་ན་བཏང་བ་ཡིན་ན། ཨ་རི་གི་ལུང་པ་ཆུང་ཆུང་གཅིག་ལ་བཏང་བ་ཡིན་ན། ལུང་པ་ཆུང་ཆུང་འདི་གི་མི་ཚང་མ་ཤི་གི་རེད་བ། དེའི་རྗེས་ལ་ཉི་མ་གཉིས་པ་འདི་ལ་ན་ཚ་འདི་གི་རླུང་དང་ཁ་ཕྱོགས་དང་འདི་གི་ཨ་ནི་ཡང་སྐྱོ་འདི་གཡས་གཡོན་གྱི་འཁྲིས་འཁྲིས་ལ་མི་ཡོད་སྐྱོ་དེ་ཚོར་གོས་འགྲོ་གི་རེད། དེ་ནས་མི་གཞན་པ་ལ་གོས་འགྲོ། དེ་ནས་མི་གཞན་པ་རེད་འདུག་འདུག་ཅེས་བྱས་ཨ་ནི་ཨ་རི་རྒྱལ་ཁབ་འདི་བདུན་ཕྲག་ཁ་ཤས་ཅིག་ནང་ཁྱབ་ནས་ཚང་མ་མེད་པ་ཆགས་ཀྱི་རེད་བ། དེ་ནས་ནི་དེ་འདྲའི་ཁ་ཕྱོགས་བསྒྱུར་ནས་ཨ་ནི་རྒྱལ་ཁབ་ནས་མར་ཨ་ནི་རྒྱལ་ཁབ་གཞན་པ་ལ་ཕྱིན། ཨ་འདི་འདྲའི་བྱས་བྱས་འཛམ་བུ་གླིང་མེད་པ་ཆགས་ཡས་ཀྱི་ཉེན་ཁ་ཆགས་བསྡད་ཡོད་རེད། དེའི་ནང་ནས་ཉེན་ཁ་ཆེ་ད་དུང་འཛམ་བུ་གླིང་ག་ལེ་ག་ལེ་འགྲོ་ན་ཨོ་སི་རོ་ལམ་སང་འགྲོ་ཡས་དེ་དཔེར་ན་དང་པོ་གལ་ཆེ་ཤོས་དེ་ཚོ་ཚན་རིག་པ་དང་ཌོག་ཊར་དང་དེ་ཚོ་ཤི་ན་ན་ནི་རོ། སྨན་སུས་བཟོ་གས་ད་ཐབས་ཤེས་འདྲ་བོ་ཅིག་བྱེད་ཡས་བྱོས་རོགས། ཡང་ཉི་མ་ཁ་ཤས་ཐོ་བ་དེ་ཐོ་བ་དེ་གི་སྐྱབས་ཡས་དེ་འདྲ་སྨན་བཟོ་སྲིད་ཀྱི་རེད་བ། དེ་འདྲ་བཟོ་མཁན་གྱི་ཡོད་མ་རེད་བ་ཤི་ཚར་ན། ད་འཛམ་བུ་གླིང་འདི་ཉེན་ཁ་འདི་འདྲའི་ཅིག་སྒང་ལ་བྷ་ཡོ་ཝེ་པན་འདི་འདི་འདྲའི་ཅིག་སྒང་ལ་ད་སྡུག་གི་སྒང་ལ་བཟོས་ན་སྡུག་གི་སྒང་ལ་མང་པོ་ཅིག་སླེབས་ཡོང་གི་ཡོད་རེད། དམག་མི་གི་ད་ཨ་རི་དང་ད་རྒྱ་ནག་ཡིན་ན་རེད། དེ་ཚོ་གི་དམག་གི་ཐོག་ལ་མི་བསད་ཀྱི་ལུང་པ་གཏོར་བཤིག་བཏང་ཡས་ཀྱི་ཐོག་ལ་འདྲ་མི་འདྲ་བཟོ་གི་ཡོད་རེད་ད། ཆུང་ཆུང་དེ་འདྲས་འབུ་ཆུང་ཆུང་དེ་འདྲས་ཀྱི་ཡ་སྒང་ལ་ཡ་ཨ་ནི་འབུ་གི་བཟོ་ལྟ་བཟོས་ནས་ཡིན་ན་རེད་ག་འདྲ་ཨ་ནི་དེ་འདྲས་བཟོས་བྱས་བཏང་བྱས་ཨ་ནི་མི་གཅིག་འཁྲིས་ལ་འདུག་སླེབས་པ་དང་ལེ་ཛར་འདི་འདུག་པར་འདི་ལེ་ཛར་འདི་འདུག་སྤར་བ་དང་ཁོ་རང་ཁོ་ལ་ཕ་གི་ལ་ཕོག་ཚར་རེད། ད་ག་རང་ལ་ཚ་དགོས་མ་རེད། ན་དགོས་མ་རེད། ད་ག་རང་རིལ་འགྲོ་གི་རེད། ཤི་འགྲོ་གི་རེད། གང་ཡིན་དེ་དུག་དེ་ཤར་རྒྱག་DNA ཨེ་ཊེག་བྱེད་བཞག་གི་རེད། རུཊ་དེ་ལ་ད་ག་རང་བསད་བཞག་གི་རེད། ད་དཔེར་ན་འདི་འདྲ་བོ་རེད། ད་DNA་འདི་ང་རང་ཚོ་གི་ད་ལྟ་DNA་གི་ནང་ལ་ཡ་ད་ལྟ་ཀེན་སར་གི་དེ་ན་ཚ་འདི་ཚོ་རོ། DNA་གི་ནང་ལོགས་ནས་ཡ་ད་ང་རང་ཚོ་གི་ད་དེ་ལྟེ་བ་འདི་རོ། DNA་འདི་ནས་ནི་ཡ་ད་འདི་མེད་པ་བཟོ་ཡ་དེ་ལ་ཀེན་སར་ལ་ང་རང་ཚོ་ལ་ཡ་སྨན་མེད་ཐུབ་པ་རྒྱུ་མཚན་འདི་འདི་གི་འདི་ག་ཅིག་པོ་རེད་ལབ་ན། DNA་འདི་གི་ཀོཌ་གི་ནང་ལ་ཁྲག་ཡིན་ན་ཁུ་བ་གི་ནང་ལོགས་ལ་ཡ་རོ། ད་སྣ་མིན་སྣ་ཚོགས་ཡོད་རེད་བ། ད་འདི་ནང་ལ་ཞིབ་ཚགས་པོ་འགྲོ་བ་ཡིན་ན་ད་འདི་ནང་ལ་མང་པོ་ཅིག་ཁྲག་གི་ནང་ལོགས་ལ་ཡ་མང་པོ་ཅིག་ཡོད་རེད། རྫས་ཆ་རེད་བ། དེའི་རྫས་ཆ་གི་ནང་ལོགས་ལ་ཡ་རྫས་ཆ་འདི་གི་ནང་ལོགས་ཀྱི་ནང་ལོགས་ནང་ལོགས་ཀྱི་ནང་ལ་ཡ་ཨ་ནི་ཁོ་རང་ཚོ་རིགས་མཐུན་པ་དེ་ཚོ་ཚང་མ་ཁ་འཐོར་ནས་ཨ་ནི་རིགས་གཞན་པ་དེ་འདྲ་སླེབས་ནས་ཨ་ནི་དེ་ཚོ་ཟ་བཞག་གི་རེད་བ། དེ་ནི་མི་གི་ནུས་པ་ཉམས་ནས་ཀེན་སར་ལབ་ཡ་དེ་འདི་འདྲ་བྱས་ནས་ཤི་གི་ཡོད་རེད་བ། ད་འདི་གཏོར་ཡ་ལ་ཡ་ཨ་ནི་འདི་ལ་ཡ་ཁོ་ཕར་ཕྱོགས་ལ་ཡ་མཐུན་པ་བཟོ་ཡ་གི་དེ་འདྲ་གི་ཐོག་ལ་ད་ལྟ་ཨ་ནི་མང་པོ་ཅིག་བཟོ་གི་ཡོད་རེད། མང་པོ་ཅིག་འཕྲོ་བརླག་འགྲོ་ཡོད་རེད། UK་ལ་ལོ་ག་ཚོད་རེད། གཅིག་གཉིས་སྔོན་ལ་ཡང་མི་དྲུག་ལ་ཡ་ག་རེ་བརྟག་དཔྱད་བྱས་ཡོད་རེད་ད། ཚང་མ་གཉིས་རེ་གཅིག་ཤི་ཡོད་ས་རེད། གཞན་པ་བཞི་རེ་གཅིག་བསྡད་རེད་བ། ད་ཡིན་ནའི་ག་འདྲས་མྱངས་ཡོད་རེད། སྨན་འདི་ག་རེ་རེད་གོ་ད། ད་འདི་ང་ཏག་ཏག་དྲན་གྱི་མི་འདུག་ད་མང་ཀླད་པ་ནང་ལ་འདྲ་མི་འདྲ་འདི་བཤད་དེ་རོ། ད་འདི་རིང་པོ་དཔེ་ཆགས་ས་རེད་བ། ཨ་ནི་རྗེས་ལ་རྣམ་པ་ཚོ་ཨ་ནི་ད་འདི་རིང་པོ་ཆགས་འགྲོ་ས་རེད། རྗེས་ལ་ཨ་ནི་རྣམ་པ་ཚོ་ཡང་འདིའི་སྒང་ལ་ད་ལྟ་བཤད་ཡ་དཔེ་མང་པོ་ཡོད་རེད་བ། ད་འདི་ཏག་ཏག་ཅིག་གོ་རིམ་སྒྲིག་ཐུབ་མི་འདུག་གང་ཡིན་ཟེར་ན་ཀླད་པ་ནང་ཚང་མ་དྲན་པ་འདི་ལྟར་ལབ་བསྡད་ཀྱི་ཡོད་བ། མ་གཏོགས་ཅིག་གོ་རིམ་སྒྲིག་ནས་བཤད་ཐུབ་མི་འདུག་རོ། ད་སོ་སོ་གི་བསམ་པ་འདི་ལབ་ཀྱི་ཡོད་རེད་བ། གཞུག་གུ་ཡང་ད་ལྟ་འདི་བྷ་ཡོ་ཝེ་པན་སྒང་ལ་ཡིན་ན་རེད། བྷ་ཡོ་ཧ་ཛར་སྒང་ལ་ད་ག་འདྲ་ད་ལྟ་འདིའི་སྒང་ལ་ཡ་རྣམ་པ་ཚོ་ཇེ་ནེ་ཊིག་ཝེ་པན་སྒང་ལ་ད་འདོད་རྣམ་པ་ཚོ་ལ་ཡང་མང་ང་རྒྱུས་ལོན་འདོད་དེ་འདྲ་ཡོད་ན་ཧ་གོ་འདོད་ཡོད་ན། ཨ་ནི་འོག་ལ་མཆན་རྒྱག་རོགས་གྱིས། གལ་སྲིད་ཨ་ནི་འདི་ལ་མི་མང་ལ་ལྟ་བ་བས་རོ། ཨ་ནི་རྗེས་ལ་ཨིན་ཊ་རེ་སི་ཊི་ཡོད་པ་ཡིན་ན་རོ། ད་འདི་འདྲའི་ད་འདོད་མང་ཞིག་འདི་བྱེད་དགོས་ཡོད་ན་ངས་གཏིང་ཟབ་རུ་འགྲོ་རོ། ཨ་ནི་དུས་ཚོད་ར་ཁོམ་ན་ཡིན་ད་འདི་ཨ་ནི་ཞུས་ཆོག་ཞུ་ཡིན། རྣམ་པ་ཚོ་ཨ་ནི་ད་ལྟ་འདི་ཇིན་ཐེ་ར་པི་ཡིན་ན་རེད། ཇེ་ནེ་ཊིག་ཝེ་པན་ཡིན་ན་རེད། རོ། བྷ་ཡོ་ཝར་ཕེར་རོ། འདི་གི་ཐོག་ལ་ཡང་རྣམ་པ་ཚོ་འདི་ཚོ་གི་ཚིག་ངེད་ཀྱི་འདི་ནང་ལ་ཨིན་ཇི་ཚིག་ཁ་ཤས་ཅིག་བེད་སྤྱོད་བཏང་བཞག་རྒྱུ་འདི་ངེད་ཀྱི་བཏང་དགོས་པའི་རྒྱུ་མཚན་རྐང་བཙུགས་བྱས་ཏེ་རྣམ་པ་ཚོ་མཁྱེན་ཡ་ཆེད་དུ་གུ་གུལ་ལ་ཕྱིན་བྱས་ད་ག་རང་ཚིག་གཅིག་དཔེར་ན་བྷ་ཡོ་ཝེ་པན་སྒང་ལ་འགྲོ་བ་ཡིན་ན་རེད། ཇེ་ནེ་ཊིག་ཨ་ནི་ཝེ་པན་སྒང་ལ་འགྲོ་བ་ཡིན་ན་རེད། གཅིག་ཀི་ཨིན་བྱེད་ད་རོ་ནེམ་ནི་རོ། གཅིག་ལྟ་དུ་ཁྱེད་རང་ཚོ་ལ་སྦྱང་ཡ་མང་པོ་ཞེ་པོ་ཡོད་རོ། ཧ་གོ་ཡ་དངོས་གནས་ཁོ་རང་འདི་སྒང་ལ་ཤེས་ཡོན་མང་པོ་རག་གི་རེད་རོ། དཔེ་ཞེ་པོ་ཅིག་སྦྱང་ཡ་རོ་གཏིང་ཟབ་པོ་རོ། འདི་ཚིག་འདི་སྒང་ལ། འདི་གསུམ་ལབ་དགོས་རྒྱུ་མཚན་འདི་ཡིན། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། འདི་དཔེ་ཨིན་ཊ་རེ་སི་ཊིང་ཡོད་རེད། ཁྱེད་རང་ཚོ་འདི་སྦྱང་ཐུབ་པ་ཧ་གོ་ཐུབ་པ་ཡིན་ན། འཛམ་བུ་གླིང་མ་འོངས་པ་ལ་ག་འདྲའི་ཅིག་གནས་ས་རེད་རོ། དེའི་ཁ་ཕྱོགས་དེ་ག་འདྲའི་འགྲོ་ས་རེད་ལབ་ནས་ག་ལ་ག་ཙམ་ཅིག་རྟོགས་ཐུབ་རེད་ཁྱེད་ཚོ་འདི་སྒང་ལ་རོ། འཛམ་བུ་གླིང་གི་ང་ཚོའི་མི་གི་གཞུང་མ་གི་ཨ་ནི་ཁ་ཕྱོགས་དེ་སྡུག་ག་ཅིག་སྒང་ལ་འགྲོ་ན་ག་འདྲའི་ཅིག་ཆགས་ས་རེད་ལབ་ནས་ང་ཚོ་འཛམ་བུ་གླིང་འདི། འོ་འདི་སྒང་ལ་ཆ་ཚང་ཧ་གོ་འདི་ཡིན་གཅིག་མིན་གཅིག་གཟིགས་རོགས་གནང་ཞུ་ཡིན་རོ། ད་ངེད་ཀྱི་ཕྱིས་སུ་ཤ་རུས་དུང་རྒྱུད་གཅིག་ལབ་ཡ་འདི་ད་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས། གཅིག་སྒྲིལ་བྱེད་ན་ནུས་པ་ཡོད་རེད། ནུས་པ་ལབ་ཡ་འདི་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ནུས་པ་མེད་པ་ཡིན་ན་ང་ཚོ་འཐོར་ཡ་གི་ཉེན་ཁ་འདུག་འདི་རྒྱུ་མཚན་ལ་བརྟེན་ནས་ང་ཚོ་འདི་བྱེད་དགོས་རེད། གནས་ཚུལ་ཆ་ང་ཆུང་ངུ་མ་མཐུན་པ་ཆུང་ཆུང་ཅིག་ལ་ཡ་སྣང་བ་མ་འགྲོ་ནས་དཔེ་ཧང་སང་གས་འཐོར་བྱེད་ཡ་འདི་འདྲ་བྱས་པ་ཡིན་ན། རང་མེད་མི་མེད་ཆགས་ཀྱི་ཡོད་རེད། འདི་མ་གནང་རོགས་གནང་ཞུ་ཡ་ཡིན་རོགས་ཚང་མ་ལ། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ།